ད་འདི་རེད་དོ། ཁ་ཚང་བློ་གསར་གྱི་མཚང་དེ། ཁ་ཚང་བློ་གསར་གྱི་མཚང་དེ། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདི་སྨོས་ཅི་དགོས། འོ་དེ་ངས་ཁ་སང་ཞུས་པ་ཡིན། ད་དཔེར་ན་སྟོང་གཞི་གང་ཟག་འདྲ་པོ་ཅིག་དེ་འདྲ་སྦྱངས་ནས་དཔེ་ཡག་པོ་འདུག་བ། སྟོང་གཞི་གང་ཟག་ཟེར་གྱི་ཙ་ནས་ནམ་རྒྱུན་ནས་ད་ང་རང་ཚོ་ཅིག་རང་ལྟ་བ་ལ་དང་པོ་ཅིག་དེ་ཙ་ནས་ཁོ་བསམ་བློ་བློ་གོམས་པ་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད། སྟོང་གཞི་གང་ཟག་ལ་དེ། ཞུ་དུ་དང་པོ་བསམ་བློ་གཏོང་ས་གི་གཞི་འདྲ་པོ་དེ་གང་ཟག་གི་དོན་བསམ་བློ་གཏོང་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཨ་ནི། དེ་ནི་ག་རེ་ཟེར་དགོས་རེད། ད་གང་ཟག་གི་སྟེང་དུ་བསམ་བློ་གཏོང་སྟངས་འདྲ་པོ་དེ་ཡང་། གང་ཟག་ཟེར་དུས་ག་ལ་བོད་སྐད་མཛུབ་གུ་ཕར་བཙུགས་མི་དགོས་པ་བྱས། རེད་བ། སོ་སོ་སོ་སོའི་མགོར་ཚུར་བསམ་བློ་གཏོང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ། ང་ཚོ་ཅིག་རང་ངོས་ནས་གྲུབ་པའི། ཆོས་ཐམས་ཅད་རང་ངོས་ནས་གྲུབ་པས་སྟོང་པ་རེད་ཟེར་ཡ་འདྲ་པོ། གང་ཟག་རང་ངོས་ནས་གྲུབ་པས་སྟོང་པ་རེད་ཟེར་དུས། རེད་བ། དམིགས་བསལ་གྱི་ད་ད་རེས་ང་ཚོ་ཕྱི་རོལ་གྱི་ད་ཅིག་རི་ར་བ་ཁོང་ཆུ་དེ་འདྲའི་སྟེང་དུ་རང་བཞིན་མེད་པའི་དོན་དག་གསུངས་པ་ལས། ངས་ལ་དང་པོ་དང་པོ་སྦྱང་ངན་དུ་སོགས་ཀྱི་སོ་སོ་གང་ཟག་རང་གི་སྟེང་དུ་བསམ་བློ་གཏང་དགོས་གལ་ཆེན་པོ་རེད་འདུག་ད་གང་ཟག་ལ་ཡང་གང་ཟག་རང་རང་སོ་སོ་རང་ངོས་ནས་གྲུབ་པས་སྟོང་པའི་ཚུལ་དེ་ལ་དེའི་ཐོག་ལ་བསམ་བློ་བཏང་པ་ཡིན་ན། དང་པོ་ཅིག་ཐེག་ཆུང་གི་བསམ་བློ་གཏོང་དེ་ཡང་དེའི་ཐོག་ནས་བསམ་བློ་བཏང་། ད་རྗེས་མ་བསམ་བྱུང་ངེས་པ་གཉིས་འདི་ལ་ཡང་ད་རང་ངེས་ཤེས་དང་པོ་དེ་དེའི་ཐོག་ནས་རྙེད་དགོས་རེད་བ། ད་སྒོམ་བྱུང་གི་དེ་ནི་སྒོམ་ཡོང་དུས་ཙ་ནས་ཡང་སྟོང་གཞི་གང་ཟག་རང་གི་དེ་ནི་སྒོམ་པ་ཡིན་ན། དེ་ག་རེ་ཟེར་དགོས་རེད། ད་འཕྲལ་ཕུགས་དང་། ཚང་མ་ལ་དེ་གི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཕན་ཡོན་ཆེ་བ་ཡོད་པ་ཟེར་དགོས་རེད་པས། དེ་ནི་ཡང་གཞུང་ལུགས་དང་ཡང་མཐུན་བསྡད་པ་དེ་འདྲ་རེད་འདུག་ད་དེ་དེ་ཡིན་ས་རེད་ད། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདི་སྨོས་ཅི་དགོས་གསུངས་དུས་ཙ་ནས། ད་དཔེར་ན་སྟོང་གཞི་གང་ཟག་འདྲ་པོ་ཅིག་ལ་སྦྱངས་དུས་ཙ་ནས། གང་ཟག་གི་སྟེང་དུ་རང་བཞིན་གྱིས་གྲུབ་པ་རེད་བ། བཀག་ཡོང་དུས་ཙ་ནས། སྟོང་གཞི་གང་ཟག་ཁོ་རང་ཁེགས་སོང་ན། དེ་ནི་ཆད་ལྟ་ཆགས་བསྡད་ཡོད་རེད་བ། ད་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཡོང་དུས་ཙ་ནས་ཨ་ནི་ཁོ་གང་ཟག་རང་བཞིན་གྱིས་གྲུབ་པ་ཚུར་འཛིན་ནས་སླེབས་པ་ཡིན་ན། ཨ་ནི་རྟག་མཐའ་རེད་བ། ད་དེ་ལས་གཉིས་ཡོང་གི་འདུག་བ། གྲུབ་མཐའི་གི་ཐོག་ནས་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙ་ནས་གང་ཟག་ཁོ་རང་མེད་ངེས་ཆགས་དགོས་ཀྱི་རེད། ཆགས་འགྲོ་གི་རེད། ཆགས་ཀྱི་ཡོད་རེད་ཟེར་ནས། གྲུབ་མཐའི་གི་ཐོག་ནས་ཁས་ལེན་བྱས་ནས་སྟོང་གཞི་ཁེགས་སྟངས་གཅིག་ད་གྲུབ་མཐའི་གི་ཐོག་ནས་ཁ་ནས་ལབ་དུས། གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་གང་ཟག་ཁེགས་དགོས་ཡ་ཡོད་མ་རེད། གང་ཟག་ཡོད་རེད་ཟེར་ནས་ཁ་ནས་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་གཏིང་ནས་ཁོ་ག་རེ་ཟེར་དགོས་རེད། གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས། དེ་ནི་རང་བཞིན་གྱིས་དེ་སྟོང་གཞི་གང་ཟག་ཁོ་རང་གི་ལས་འབྲས་ཀྱི་བྱ་བྱེད་འཇུག་ཚུལ་དེ་བས་ཤུགས་ཆེ་རུ་རང་བཞིན་གྱིས་འགྲོ་ཡ་དེ་ཅིག་ཆགས་པ་ཡིན་ན་ཡང་། དེ་ཡང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ག་ལ་སྟོང་གཞི་གང་ཟག་དེ་ཁེགས་སོང་རེད་བ། རེད་བ། ངེས་པ་ཇེ་ཆེར་འགྲོ་ཡ། ད་དེ་ག་ནང་བཞིན་ད་སྟོང་གཞི་གང་ཟག་ལྟ་བུ་དེ། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཡོང་དུས་ཙ་ནས། སྟོང་གཞི་གང་ཟག་ཁོ་རང་ཚུར་རང་ངོས་ནས་གྲུབ་པ་འདྲེས་ནས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཡོད་ན། གང་ཟག་རང་ངོས་ནས་ཡོད་དགོས་རེད་ཟེར་བའི་གྲུབ་མཐའི་ཐོག་ནས་ཁས་ལེན་བྱས་པ་ཡིན་ན་ཡང་གཅིག་རེད་བ། རྟག་མཐའ་གཅིག་རེད་བ། ད་གྲུབ་མཐའི་གི་ཐོག་ནས་གང་ཟག་རང་བཞིན་གྱིས་ཡོད་མ་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཡོད་རེད་ཟེར་དེ་ཁས་ལེན་གྱི་ཡོད་རེད། ཡིད་ཀྱི་ཐོག་ནས་དམ་བཅའ་བཅའ་གི་ཡོད་རེད་དེ། ཡིན་ན་ཡང་ལག་ལེན་ངོ་མའི་ཐོག་ལ་འགྲོ་ཡོང་དུས། ཨ་ནི་ཁོ་སྟོང་གཞི་གང་ཟག་གི་བྱ་བྱེད་ཚུར་འཇོག་ཡོང་དུས་ཙ་ནས་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་དེ་ཚུར་འདྲེས་ནས་སླེབས་ཀྱི་འདུག་ན། ད་ག་རེ་ཟེར་དགོས་རེད། ཨ་ནི་དེ་རེད་བ། རྟག་མཐའ་རེད་བ། རྟག་མཐའ་རེད། གང་ཟག་རང་བཞིན་གྱིས་གྲུབ་པ་ཚུར་རང་བཞིན་གྱིས་འདྲེས་ནས་སླེབས་སོང་ན། ད་དེ་ནང་བཞིན་གྱི་ཚེ་ན། སྟོང་གཞི་གང་ཟག་ལ་མི་གནས་པའི་ནི་གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་ཐུབ་པ་ཅིག་བྱུང་ན། སྟོང་གཞི་གང་ཟག་ལ་མི་གནས་པའི་དེ་ནི་གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་ཐུབ་པ་ཞིག་བྱུང་ན། རེད་བ། ཨོ་ད་དེ་དུས་ག་རེ་ཟེར་དགོས་རེད། དེ་ནི་དཔེ་མ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་ཟབ་མོ་སྟོང་པ་ཉིད་ལྟ་བའི་རྣམ་གཞག་དེ་ཕྱིན་ཅི་མ་ལོག་པ་རྟོགས་པ་རེད་བ། ཕྱིན་ཅི་མ་ལོག་པར་རྟོགས་པ་རེད། དེའི་ཚུལ་དེ་ད་ནི་ང་ཚོ་ད་ལྟ་ཁྲིད་ཚང་མའི་ནང་ལ་དེ་འདྲའི་སྟོན་གྱི་འདུག་རེད་བ། ལྟ་ཁྲིད་ཚང་མའི་ནང་དེ་འདྲའི་སྟོན་གྱི་འདུག་བྱས་ཙང་ཁོ་རྗེ་རིན་པོ་ཆེའི་གསུང་བྱས་ནས་དེ་འདྲའི་སྟོན་གྱི་འདུག་ཁོ་སྟོང་གཞིའི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་ཁས་ཐུབ་མཁན་ཞིག་བྱུང་བ་ཡིན་ན། དེ་དུས་ད་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་ཟེར་ཡ་དེ་དེ་རེད་ཤག་ང་ནམ་རྒྱུན་དེ་གསུང་གོ་བསྡད་ཡོད། དཔེ་ཆ་ནང་བྲིས་བསྡད་ཡོད། འདུག་སེ་བྲིས་བསྡད་ཡོད། ཁ་ཤས་ཀྱིས་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་ཡ་དེ་བཏང་སྟོབས་ཀྱི་སྔོན་ནས་ཕྱེ་གི་རེད་ཟེར་མཁན་དེ་འདྲ་འདུག་རྩ་ནས་ཕྱེ་གི་ཡོད་མ་རེད་དེ། ཁ་སོ་རེད། རྗེ་རིན་པོ་ཆེ་གི་གསུང་ཚང་མའི་ནང་། ཡང་དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་གི་རེད་ཟེར་ཡ་དེ། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་འོང་དུས་ཙ་ནས་ག་འདྲས་སེ་ཕྱེ་བ་རེད་ཟེར་ན། དགག་གཞི་འདི་རེད། དགག་བྱ་འདི་རེད། དེ་གཉིས་དོན་སྤྱི་སོ་སོ། ཟླ་བ་སྐར་མ་ལྟ་བུ་ལོགས་སུ་སྣང་བ་འཆར་བ་འདྲ་བོ་ཅིག་གོ་གི་ཡོད་ས་རེད། དེ་རྩ་ནས་མ་རེད། རྩ་ནས་མ་རེད་དེ། ཕྱེ་ཟེར་དུས་ཁོ་དགག་གཞི་ལྷག་ནས་དགག་བྱ་ཁེགས་སོང་ན་ཕྱེ་སོང་བ་རེད་བ་དེ། དགག་གཞི་ཁོ་རང་ཁེགས་མི་དགོས་པ་བྱས་ནས་ལྷག་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་སོང་ན་ཕྱེ་སོང་བ་རེད་བ། དགག་བྱ་བཀག་འོང་དུས་ཙ་ནས་དགག་གཞི་ཁེགས་སོང་ན་ཕྱེ་མ་ཐུབ་པ་རེད་བ། དགག་གཞི་ཚུར་འཇོག་དགོས་དུས་ཙ་ནས་དགག་བྱ་ཚུར་འདྲུད་ནས་སླེབས་ཀྱི་འདུག་ན་ཕྱེ་མ་ཐུབ་པ་རེད་བ། ད་ནམ་ཞིག་གི་ཚེ་ན་དེ་ནི་དགག་བྱ་དེ་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་ལྷག་ནས་ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཁེགས་ཐུབ་མཁན་ཅིག་བྱུང་སོང་ན་ཕྱེ་བ་རེད་བ། ད་ཕྱེ་བ་རེད་བ། རོ་ཕྱེ་སོང་བ། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་སོང་བ་རེད་བ། འདི་འདྲ་ཡིན་ཙང་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་མཁན་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་མཁན་དེ་རེད། རྗེ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ལེགས་བཤད་སྙིང་པོ་དང་ལྷག་མཐོང་ཆེན་མོ་དང་རྩ་ཤེ་ཊཱིཀ་ཆེན་དང་། ལྷག་མཐོང་ཆེན་མོ་ནི་ལན་གཅིག་མ་ཡིན་པ་ལན་མང་པོ་དང་། རེད་བ། དེ་འདྲ་རེད། མྱུ་གུ་དང་དེའི་རྟེན་འབྱུང་སོགས་སུ་ཐ་སྙད་པའི་ལྷན་སྐྱེས་ཀྱི་ཚད་མས་གྲུབ་པ་ཡང་རྒོལ་ཕྱི་རྒོལ་གཉིས་ཀྱི་རྒྱུད་ལ་ཡོད་མོད་ཀྱང་། དེ་དང་རང་གི་ངོ་བོ་ཡོད་པར་འཇལ་བའི་ཚད་མ་གཉིས་རྟགས་མ་རྙེད་བར་དུ་མི་འཆད་ལ། སྔ་རྒོལ་གྱིས་འཆད་ཀྱང་དེའི་རིགས་ལ་བརྟེན་མི་ནུས་ཟེར་གྱི་རྟགས་མ་རྙེད་བར་དུ་མི་འཆད། ད་དེ་ཚད་མས་འཆད་ཡ་དེ་རེད་ད། ཚད་མས་འཆད་པ་བཞག་བྱས། དེ་དང་དེ་ནི་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོ་ནང་ལ་རང་བཞིན་མེད་པའི་རྟགས་མ་རྙེད་ཀྱི་བར་དུ། གང་ཟག་དེའི་རང་བཞིན་ཡོད་པ་དང་ཡོད་པའི་གི་ཁྱད་པར་ཕྱེ་བ་མི་སྲིད་དེ། རེད་བ། དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གིས་ད་ལྟ་ངས་ལུང་དྲངས་བསྡད་ཡ་དེ་རྗེས་མ་དེ་ལྷག་མཐོང་ཆེན་མོ་བྱས། རྩ་ཤེ་ཊཱིཀ་ཆེན་ལ་བྱས་ན་ཡང་། ག་ས་རང་བཞིན་མེད་པར་སྒྲུབ་དགོས་ཀྱི་ཕྱི་རྒོལ་ལའང་ཚད་མ་གང་ལ། རང་བཞིན་མེད་པར་སྒྲུབ་དགོས་ཀྱི་ཕྱི་རྒོལ་ལ་ནི་ཚད་མ་གང་ལ་སུ་ཡིས་ཚུལ་བལྟས་པ་ན། འདི་ཡི་ཚད་མ་སོང་ས་ཐམས་ཅད། རང་གི་ངོ་བོ་ཡོད་པའི་དོན་གཅིག་ལ་ཚད་མ་སོང་བ་མ་གཏོགས། རང་གི་ངོ་བོ་ཡོད་མེད་ཀྱི་ག་རེ་ཟེར་དགོས་རེད། དོན་གཅིག་ལ་ཚད་མ་སོང་བ་ནི་མེད། དེར་ཁྱད་པར་ཕྱེ་ནས་ཚད་མ་འགྲོ་བ་དེ་ཁྱོན་ནས་ཡོང་སྲིད་ཀྱི་མ་རེད་ཅེས་འདི་གསུངས་པ་རེད་བ། ད་ག་ནང་བཞིན་རྗེ་རིན་པོ་ཆེའི་དགོངས་པ་རབ་གསལ་གྱི་ནང་ལ་རེད་བ། ག་ས་གཟུགས་སོགས་ཀྱི་སྟེང་ནས་འདི་འགོག་དང་འདི་མི་འགོག་ཅེས་པའི་རྣམ་པ་གཉིས། གཟུགས་བརྙན་གྱི་དཔེ་ཡི་སྟེང་ནས་འཆད་པ་ནི་དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་དུ་དགོས་པས། ཚུལ་མི་ལགས་སོ། འགའ་ཞིག་གིས་དེ་ལུགས་དེ་ལུགས་ལོག་པར་བགྲངས་ནས། དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་ཡན་ལག་ཏུ་དགོས་ཟེར་ཡ་དེ་འདྲའི་ཡན་ལག་འཐེབ་པ་རྒྱག་གི་འདུག་ཡོད་མ་རེད་ཡན་ལག་དེ་འདྲ། བྱས་ཙང་ཁོ་ཕྱི་དེ་ལྟ་བ་རྟོགས་དུས་སྐབས་ད་ག་རང་། ཡོད་པ་གཉིས་ཀྱི་ཁྱད་པར་དེ་ལྟ་བ་རྟོགས་དུས་ཕྱེ་དགོས་པ་རེད། མེད་པ་གཉིས་ཀྱི་ཁྱད་པར་དེ་ཡང་ལྟ་བ་རྟོགས་དུས་ཕྱེ་དགོས་པ་རེད། ད་དེ་འདྲའི་ཅིག་སླེབས་སོང་ན་དེ་ནི་ཁོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་རེད། དེ་འདྲ་ཡིན་ཙང་། ད་གིན་དཔེར་ན་ཅོ་ཅཱ་རོལ་པའི་རྡོ་རྗེ་གི་ལེགས་བཤད་དང་། ཐུའུ་བཀྭན་ཆོས་ཀྱི་ཉི་མའི་ལེགས་བཤད། ཁོང་ཚོ་ནང་བཞིན་དེ་འདྲ་ཡོང་གི་འདུག་ང་ཚོ་ར་བ་བླ་མ་གཞན་པ་དང་བོད་སྔ་མའི་གི་མཁས་པ་གཞན་པ་དེ་གི་དུ་ཕར་བཞག་ཤོག་རྗེ་བདག་ཉིད་ཆེན་པོ་ཁོ་རང་གི་དཔེ་དུ་བླ་མའི་གཙོ་བོ་བརྩི་ས་གི་དེ་ནི་རྗེ་བཙུན་རེད་མདའ་བ་ཆེན་པོའི་གི་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་ལེགས་བཤད་ཀྱི་ནང་ལ་ཡང་དེ་ནི་དེ་འདྲའི་ཅིག་ཐོན་གྱི་ཡོད་རེད། དགག་གཞི་ལ་མི་གནས་པའི་དེ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་པའི་རྣམ་གཞག་དེ་ཐོན་གྱི་ཡོད་པ་མ་གཏོགས། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་དེ་གིས་སྟོང་གཞིའི་གང་ཟག་ཚུར་འབྱུང་ས་ལ་གྲོགས་བྱེད་པའི་གི་ཟེར་ཡ་གི་ད་གོང་ད་ཅི་ཁ་སང་གི་ཁ་སང་ཁ་ཉིན་སྐད་ཆ་བྱུང་བ་ནང་བཞིན་གྱི་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་ཟེར་ཡ་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་། སྟོང་པ་འཇོག་པ་དེ་གིས་རྟེན་འབྱུང་ལ་མི་གནས་པ་ཅིག་དང་། རྟེན་འབྱུང་འཇོག་པ་དེ་གིས་སྟོང་པ་ལ་མི་གནས་པའི་ཚུལ་དེ་ཐོན་གྱི་འདུག་མ་གཏོགས། སྟོང་པ་འཇོག་པ་དེ་གིས་རྟེན་འབྱུང་ལ་གྲོགས་བྱེད་པ་དེ་རྩ་ནས་ཐོན་གྱི་མི་འདུག་རྟེན་འབྱུང་འཇོག་པ་དེ་གིས་སྟོང་པ་ལ་གྲོགས་བྱེད་པའི་གི་དེ་གིས་ང་ཚོ་ག་རེ་ཟེར་དགོས་རེད། དེ་གསུངས་པས། ང་ཚོ་བོད་ག་རེ་ཟེར་དགོས་རེད། ལེགས་བཤད་རྨད་དུ་བྱུང་བ་འདི་འདྲ་གི་རྗེ་རིན་པོ་ཆེ་གི་གསུང་འབུམ་གླེགས་བམ་ནང་བཞུགས་བསྡད་ཡ་གི་སྐད་ཆ་དེ། རྗེ་བཙུན་རེད་མདའ་བ་ཆེན་པོའི་གསུང་ལ་མ་གཏོགས་ཐོན་གྱི་མི་འདུག་ཅེས་དེ་གསུངས་པ་རེད་བ། དེ་ནི་གསུང་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དེ་འཇུ་མི་ཕམ་གྱི་ རྗེ་རིན་པོ་ཆེ་ལ་ང་ཚོ་བསྟོད་པ་བྱེད་དུས་བསྟོད་པ་གཅིག་ག་རེ་བྱས་ཡོད་རེད་ཟེར་ན། སྲས་བཅས་རྒྱལ་བའི་དགོངས་གཏེར་མ་ནོར་བ། སྟོང་དང་རྟེན་འབྱུང་ཟབ་མོའི་དེ་ཉིད་ལ། ཡིད་ཆེས་གཏིང་ནས་རྙེད་པའི་སྒོ་འབྱེད་པ་ཟེར་བ། ཁྱེད་ཀྱི་ལེགས་བཤད་དག་ལས་གཞན་ལ་གང་ཟེར་ཡ་དེ། བྱས་ཙང་སྟོང་པ་རྟེན་འབྱུང་གི་སྲས་བཅས་རྒྱལ་བའི་དགོངས་གཏེར་མ་ནོར་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དགོངས་གཏེར་ཚོགས་རྣམས་མ་ནོར་བ། སྟོང་པ་དང་རྟེན་འབྱུང་གི་ཕན་ཚུན་གྲོགས་སུ་སོང་ནས་ཀྱི་དེ་ལེགས་བཤད་དེ། དེ་ཁྱོད་རང་གི་ལེགས་བཤད་ནང་ལ་འདུག་མ་གཏོགས། ཁྱོད་རང་ལས་གཞན་པའི་གི་དེ་ནི་མཁས་པ་སུ་གཅིག་གི་ལེགས་བཤད་ལ་ཡང་མི་འདུག་གསུངས་རེད་བ། ཁྱེད་ཀྱི་ལེགས་བཤད་དག་ལས་གཞན་ལ་གང་ཟེར། བྱས་ཙང་དེ་བྱས་ཏེ། ད་དེ་རེད་དང་པོ་དེ། ད་དེ་འདྲའི་གི་ད་རིམ་པ་དང་པོ་དེ། རིམ་པ་དང་པོའི་རྣམ་གཞག་དེ་འདྲའི་ཅིག་ཨ་ནི་རྗེ་རིན་པོ་ཆེ་གི་ད་གིན་མ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གི་ལེགས་བཤད་ནང་ལ་དེ་འདྲའི་ཅིག་གསུངས་པ་ཡིན་ཙང་། དེ་ནི་བས་ཁྱོད་རང་སྨྲ་བ་བླ་ན་མེད་པ་ཅིག་སྨྲ་བ་བླ་ན་མེད་པའི་རྒྱུ་ཅིག་འོ་དེ་རེད། བསྟོད་པ་བྱས་སྨྲ་བ་བླ་ན་མེད་པའི་རྒྱུ་དེ། འདི་ནང་གསུངས་ཡ་དེ་དེ་རེད་དོ། ད་ལྟ་ག་རེ་ཟ། ག་ལས་སུ་ཚིག་དེ། འོ་བྱས་ཙང་། རང་བཞིན་འགའ་ཡང་མེད་པ་དང་། རེད་བ། རང་བཞིན་འགའ་ཡང་མེད་པ་དང་ཟེར་དུས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བྱས། འདི་ལ་བརྟེན་ནས་འདི་འབྱུང་བ་ཟེར་དུས་ཙ་ནས་ད། དཔེར་ན་སྟོང་གཞི། དཔེར་ན་ད་ངས་ད་སྐད་ཆ་བཤད་བསྡད་ཡ་དེ་སྟོང་གཞི་གང་ཟག་ལ་སྦྱར་བ་ཡིན་མ་གཏོགས། ཡང་སྦྱར་ཡ་དེ་ཆོས་ཐམས་ཅད་ག་པར་སྦྱར་ན་འགྲིག་གི་རེད་བ། དཔེར་ན་ད་ང་ཚོ་དཔེ་མཚོན་འདྲ་པོ་ཅིག་སྟོང་གཞི་གང་ཟག་ལ་སྦྱར་བ་ཡིན་ན་ད་གིན་དེ། ག་རེ་ཟེར་རེད། སྟོང་གཞི་གང་ཟག་ལྟ་བུ་དེ་རང་བཞིན་གྱིས་གྲུབ་པ་བཀག་པ་དང་རང་བཞིན་གྱིས་གྲུབ་པ་འགའ་ཡང་མེད་པ་དང་། སྟོང་གཞི་གང་ཟག་ཁོ་རང་རང་བཞིན་གྱིས་གྲུབ་པ་མེད་ན་ཡང་། འདི་ལ་བརྟེན་ནས་འདི་འབྱུང་བའི་གི་དེ་ནི་སྟོང་གཞི་གང་ཟག་གི་རྟེན་འབྱུང་གི་བྱ་བྱེད་ཀྱི་རྣམ་གཞག་འཐད་པ་གཉིས་པོ་དེ་མི་འགལ་བ་དེ་རེད་བ། མི་འགལ་འདུ་བ། གཞི་གཅིག་ལ་གཞི་མཐུན་འདུ་བ་དེ། དེ་ནི་ག་རེ་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་པའི་ག་རེ་ཟེར་རེད། སྨྲ་བ་བླ་ན་མེད་པ་དེ་འདྲའི་གཅིག་གི་ཐོག་ནས་གསུངས་པ་མ་གཏོགས། རེད་བ། ད་མཁས་པ་གཞན་པའི་གི་སྟོན་པ་གཞན་གྱིས་གསུངས་ན་མི་འདུག་ཅེས་འདི་གསུངས་རེད་བ། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། དེ་འདྲ་ཡིན་ཙང་ད། རྒྱུ་མཚན་དེ་ལ་བརྟེན་ནས་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་ལྟོས་ཤིང་ཟེར་དུས་སྐབས་ལ་གསུང་ཡ་དེ་རེད། ད་རྟེན་འབྱུང་ཡིན་ཙང་མཐར་འཛིན་པའི་ལྟ་བ་ལ་བརྟེན་གི་མ་རེད། ད་རྟེན་འབྱུང་ཡིན་ཙང་ཨ་ནི་རྟག་མཐའ་ལ་བརྟེན་གི་མ་རེད། རྟེན་འབྱུང་ཡིན་ཙང་ཆད་ལྟ་ལ་ཐུག་གི་མ་རེད། རྟེན་འབྱུང་ཡིན་ཙང་རང་བཞིན་མེད་དགོས་རེད། དེ་འདྲ་ཡིན་ཙང་རྟག་མཐའ་ལ་མི་ལྟོས། རྟེན་འབྱུང་ཡིན་ཙང་འབྱུང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆད་མཐའ་ལ་མི་ལྟོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་ལྟོས་ཤིང་ཟེར་ཡ་གི་མཐའ་དག་དེ་རྟག་ཆད་ཀྱི་མཐའ་གཉིས་ཀ་ལ་བཞག་དགོས་རེད་བ། མཐའ་དག་པ་ལ་མི་ལྟོས་ཤིང་། ལེགས་གསུངས་འདི་ནི་མགོན་ཁྱེད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་བའི་ཚུལ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲ་ཅིག་གསུངས་པ་ཡིན་ཙང་། ད་དེ་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་དེ་ནི་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། སྐྱེ་ལ་རང་བཞིན་གང་དེ་སྟོང་ཉིད་དེ། གང་ཞིག་སྟོང་ཉིད་ཞི་བདེ་བག་ཡོད་ཡིན་ཟེར་ཡང་འདྲ་པོ་ཞེས་སོགས་ཀྱི་དེ་ནི་གཞུང་ལ་གསུངས་ན་དེ་འདྲ་རེད། ལེགས་གསུངས་འདི་ནི་མགོན་ཁྱེད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་ཡ་དེ། ད་ནི་ངས་གོ་ཚད་བྱས་པ་ཡིན་ན། དང་པོ་དེ་དེ་རེད་ཤག་སྟོང་ཉིད་དང་ཕྱིན་ཅི་མ་ལོག་པ་རྟོགས་པ་དེ་རེད་ཤག་ད་དེའི་སྒང་ལ་ཡང་རིམ་པ་འདྲ་པོ་དེ་གོང་ནས་ཡང་ད་དུང་མཐོ་རུ་འགྲོ་དུས། དེ་འོག་མ་དེ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ག་རེ་ཟེར་རེད། ངེས་པ་གཉིས་པོ་ཕན་ཚུན་འདྲེས་ག་རེ་ཟེར། གེགས་མེད་པ་ནི་གྲོགས་བྱེད་པ་ཟེར་ཡ་དེ། དང་པོ་དེ་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་དང་ལྟ་བ་ཕྱིན་ཅི་མ་ལོག་པ། དང་པོ་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་པས། དགག་བྱ་ལ་མི་གནས་པའི་དེ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་དེ་ཀྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་པའི་ག་རེ་ཟེར་རེད། སྨྲ་བ་བླ་ན་མེད་པ་དེ་འདྲའི་གཅིག་གི་ཐོག་ནས་གསུངས་པ། གཞི་གཅིག་གི་སྟེང་དུ་གྲོགས་སྐད་ཆ་ཡོད་མ་རེད་བ། མི་འགལ་འདུ་བ། གཞི་གཅིག་གི་སྟེང་དུ་མི་འགལ་བ་གཞི་གཅིག་གི་སྟེང་དུ་གཞི་མཐུན་དུ་འཇོག་ཐུབ་ཡ་དེ། ཁྱོད་རང་ཁོ་ནའི་གི་ག་རེ་ཟེར་རེད་ད། གསུང་དང་ལེགས་བཤད་ནང་ལ་ཡོང་བ་ཡིན་ཙང་། ཆོས་དེ་ནི་པས་དེ་འདྲས་ཀྱིས་གསུང་ཐུབ་པ་ཡིན་ཙང་། ཁྱོད་རང་སྨྲ་བ་བླ་ན་མེད་པ། བསྟན་པ་གཞན་ལས་སྨྲ་བ་ཟླ་མེད་དང་སྨྲ་བ་བླ་ན་མེད་པ་འཇོག་པའི་རྒྱུ་གཅིག་དེ་རེད། འཇོག་པའི་རྒྱུ་ད་རྣམ་འཇོག་གི་རྒྱུ་རེད་བ། རྣམ་འཇོག་གི་རྒྱུ། དེ་འདྲས་ཀྱིས་གསུངས་པ་ཡིན་ཙང་ཁྱོད་རང་སྨྲ་བ་བླ་ན་མེད་པ་རེད་ཟེར་ཡ་གི་རྣམ་པར་འཇོག་པའི་རྒྱུ་གཅིག་དེ་རེད། ད་ད་དུང་དེ་ལས་ཀྱང་ལྷག་པའི་རྒྱུ་གཞན་པ་གཅིག་དེ་ག་རེ་རེད་ཟེར་ན། དེ་འོག་དེ་ད་དེ་ད་འདི་སྟོང་གཞི་ལ་མི་གནས་པའི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་པ་ཙམ་དུ་མ་ཟད། གྲོགས་སུ་འགྲོ་ཡ་དེ། འདི་ཀུན་ངོ་བོས་སྟོང་པ་དང་། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཡིན། ངེས་པ་སྙིང་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ་ཟེར་ཡ་དེ། དེ་དེ་གོང་མ་དེ། རིམ་པ་གོང་མ་དེ་རེད་ཤག་སོང་ད་དུང་། གེགས་མེད་པར་ནི་གྲོགས་བྱེད་པ། འདི་ཀུན་ངོ་བོས་སྟོང་པ་དང་ཟེར་དུས་ཙ་ནི་ད་དཔེར་ན་ང་ཚོ་ད་སྟོང་གཞི་གང་ཟག་འདྲ་བོ་ཅིག་སྦྱར་བདེ་པོ་འདུག་བ། སྟོང་གཞི་གང་ཟག་འདྲ་བོ་ཅིག་རང་ངོས་ནས་གྲུབ་པས་སྟོང་པ་དང་། འདི་ཀུན་ངོ་བོས་སྟོང་པ། རང་ངོས་ནས་གྲུབ་པས་སྟོང་པ་དང་། རང་ངོས་ནས་གྲུབ་པས་སྟོང་པ་དེ་གི་ཐོག་ལ་འདི་ལས་འདི་འདྲའི་འབྱུང་བ་ཟེར་དུས་སྟོང་གཞི་གང་ཟག་གི་སྟེང་དུ་སྟོང་གཞི་གང་ཟག་ཁོ་རང་གི་བྱ་བྱེད་ག་རེ་ཅིག་འཇོག་ཐུབ་པ་ཡིན་ནའང་ལས་བསགས་པ་དང་རྣམ་སྨིན་མྱོང་བ་ལ་སོགས་པ་དང་། གང་ཟག་ཁོ་རང་རྒྱུ་ལས་བྱུང་བ་དང་། གང་ཟག་གི་འབྲས་བུ་སྐྱེད་པ་ལ་སོགས་པ་དེ་འདྲའི་གི་བྱ་བྱེད་གང་འདྲ་ཅིག་ཡོད་ན་ཡང་བྱ་བྱེད་དེ་ཉིད་སྙིང་པོ་དེ། འདི་ལས་འདི་འདྲའི་འབྱུང་བ་ཡིན་ངེས་པ་སྙིང་པོ་དེ། ངེས་པ་སྙིང་པོ་ཕན་ཚུན་དུ། གེགས་མེད། གེགས་མེད་པ་ད་གིན་གོང་མ་འདི་གེགས་མེད་པ་དེ་རེད་བ། ད་འདི་གེགས་མེད་པ་དེ་གི་སྒང་ལ་ཕན་ཚུན་གཅིག་གྲོགས་གཅིག་བྱེད་ཐུབ་པ་ཅིག་ཡོང་གི་རེད། རེད་བ། ད་ངས་ཁ་སང་ཞུས་བསྡད་པ་ཡིན། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས། རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པ་ད་རང་གིས། སྟོང་གཞི་གང་ཟག་ལ་མི་གནས་པ་སོགས་ནི་མ་ཟད། དགག་གཞི་རང་བཞིན་གྱིས་གྲུབ་པ་བཀག་པའི་དེའི་རིགས་པ་དེ་གིས་དེའི་གཙོ་བོའི་བྱེད་པ་དེ་གིས་དེའི་ཐོག་ནས་རྒྱུ་མཚན་དེ་ཁོ་ནའི་ཐོག་ནས་སྟོང་གཞི་གང་ཟག་ཚུར་འཇོག་ཡ་ལ་གྲོགས་བྱེད་ཐུབ་མཁན་ཅིག་རེད་བ། སྟོང་གཞི་གང་ཟག་ཚུར་འཇོག་པ་ལ་གྲོགས་བྱེད་ཐུབ་མཁན་ཅིག་དཔེར་ན། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་གསུམ་གྱི་ལྟ་བ་དེ་ལ་དཔེ་དཔྱད་སྒོམ་བྱེད། དཔྱད་སྒོམ་བྱས་ནས་དེ་ནས་དཔེ་དཔྱད་སྒོམ་ལ་ཡང་གདོང་ཡོང་དུས་ཙ་ནས་དཔེ་སྟོང་གཞི་གང་ཟག་གི་རྣམ་གཞག་འཇོག་ཚུལ་ལ་ཚུར་དཔེ་གྲོགས་བྱས་ནས་དད་པ་ཆེ་རུ་འགྲོ་ཡ་གཅིག་དང་། ལས་འབྲས་ཀྱི་རྣམ་གཞག་ལ་དཔེ་དད་པ་ཆེ་རུ་འགྲོ་ཡ་གཅིག་དང་། ངེས་ཤེས་ཆེ་རུ་འགྲོ་ཡ་གཅིག་དང་། ཡིད་ཆེས་ཆེ་རུ་འགྲོ་ཡ་གཅིག་དེ། རྒྱུ་མཚན་གཞན་གྱི་ཐོག་ནས་མ་རེད་ད། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་དེ་གིས་རང་བཞིན་གྱིས་གྲུབ་པས་སྟོང་པ་གཅིག་ལ་ཁོ་ནི་གཅིག་སྟོང་གཞི་གང་ཟག་གི་བྱ་བྱེད་འཇོག་དགོས་ཀྱི་ཡོད་པ་དེའི་ཐོག་ལ་དཔེ་ངེས་པ། རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པ་ད་ག་རང་གི་རྒྱུ་མཚན་དེ་ཁོ་ནའི་སྟེང་དུ་གཙོ་བོའི་བྱེད་པ་དེ་རང་གི་ཐོག་ནས་སྟོང་གཞི་གང་ཟག་ལ་ཚུར་ནི་དཔེ་ངེས་པ་ཇེ་ཆེར་འགྲོ་ཡ་གཅིག་ཡོང་གི་ཡོད། དེ་བྱུང་སོང་ན། དེ་ནས་དེ། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དང་གང་ཟག་གི་བྱ་བྱེད་གཉིས་པོ་དེ་གཞི་གཅིག་གི་སྟེང་དུ་འགལ་བ་མེད་པར་གནས་པ་ཙམ་དུ་མ་ཟད་ཕན་ཚུན་གྲོགས་སུ་བྱེད་པ་རེད་བ། ད་དེ་དུས་ག་རེ་རེད་ཟེར་ན་སྟོང་པ་དེ་རྟེན་འབྱུང་གི་སྟེང་དུ་སོང་བ་རེད། སྟོང་པ་ཁོ་རང་། སྟོང་པ་དེ་སྟོང་པའི་སྟེང་དུ་མ་སོང་བ། ད་གིན་གོང་མ་དེ་སྟོང་པ་དེ་སྟོང་པའི་སྟེང་དུ་སོང་བ་རེད་མ་གཏོགས་སྟོང་པ་རྟེན་འབྱུང་གི་དོན་དུ་སོང་ཐུབ་ཡོད་མ་རེད། ཁོ་སྟོང་པའི་གི་དེ་ནི་རྟེན་འབྱུང་ལ་ཚུར་གྲོགས་བྱེད་པ་ཅིག་ཡོང་ཐུབ་ཡོད་མ་རེད་བ། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་རེད། ད་དེ་ག་ནང་བཞིན་བྱས་ནས་ག་རེད་བ། ཅིག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་འོང་དུས། རང་བཞིན་མེད་པའི། རང་ངོས་ནས་གྲུབ་པས་སྟོང་པའི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་ཚུར་འཇོག་འོང་དུས་ག་ལ་དེ་གི་དཔེ་ག་ཚོད་རེད། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་ལ་མི་གནས་པ་ཙམ་དུ་མ་ཟད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་གི་དཔེར་ན། གང་ཟག་རྒྱུ་ལས་བྱུང་བ་དང་གང་ཟག་གི་འབྲས་བུ་སྐྱེད་པ་དང་གང་ཟག་ཁོ་རང་ལས་བསགས་པ་པོ་དང་རྣམ་སྨིན་མྱོང་བའི་བྱ་བྱེད་ཚུར་འཇོག་པ་དེ་གིས། དེ་ནི་དེ་གི་ཕ་གི་ག་རེ་ཟེར་རེད། ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་ལ་ཨ་ནི་ཁོ་སྟོང་པའི་ཕྱོགས་ལ་དཔེ་གོ་བ་ཟབ་རུ་འགྲོ་ཡ་གི་ཐབས་ལ་ཅིག་འགྲོ་ཡ་ཅིག་ཡོང་གི་རེད། དེ་དུས་རྟེན་འབྱུང་སྟོང་པའི་སྟེང་དུ་སོང་འདུག་བ། རྟེན་འབྱུང་དེ་རྟེན་འབྱུང་གི་སྟེང་དུ་སོང་བ་ཙམ་དུ་མ་ཟད། རྟེན་འབྱུང་གི་བསམ་བློ་གཏོང་ཡ་གི་རྟེན་འབྱུང་གི་ཐོག་ནས་བསམ་བློ་གཏོང་ཡ་དང་། རྟེན་འབྱུང་གི་ཐོག་ལ་སྒོམ་རྒྱག་ཡ་དང་། རྟེན་འབྱུང་གི་ཐོག་ལ་ཁོ་ངེས་པ་རྙེད་པའི་དེ་ངེས་ཤེས་ད་རང་རེད་བ། སྟོང་པའི་སྟོང་པ་ལ་སེམས་ཀྱི་གཏིང་ནས་གོ་བ་ཆེ་རུ་འགྲོ་ཡ་གི་དེ་ནི་ཐབས་ལ་འགྲོ་ཡ་ཅིག་ཡོང་གི་རེད་བ། ད་དེ་དུས་ཨ་ནི་ཁོ་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་རེད། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་རེད། རེད་བ། ད་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ། ད་དེ་དུས་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་། དེ་ནི་ག་རེ་ཟེར་རེད། ལྟ་བའི་དཔྱད་པ་རྫོགས་པ། དང་པོ་དེ་སྣང་བའི་ག་རེ་ཟེར་རེད། ཡོད་མཐའ་སེལ་བ། ག་རེ་ཟེར་རེད། རྗེས་མ་དེ་སྟོང་པའི་མེད་མཐའ་སེལ་བ། རེད་བ། སྟོང་པའི་མེད་མཐའ་སེལ་བ། རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནས་ཁོ་སྟོང་གཞི་ཁོ་རྟེན་འབྲེལ་འཇོག་ས་ལ་ཚུར་ངེས་པ་ཇེ་ཆེ་དུ་འགྲོ་བ་ཅིག་བྱུང་ན་སྟོང་པའི་མེད་མཐའ་སེལ་བ། སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་བ་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས། སྟོང་པའི་ཡོད་མཐའ་སེལ་བ་དེ་རྒྱང་འཕེན་ནས་ག་རེ་ཟེར་རེད། ད་ང་ཚོ་ཐལ་འགྱུར་བའི་བར་ལ་གྲུབ་མཐའ་ཀུན་ལ་ཡོད་རེད། སྣང་བའི་མེད་མཐའ་སེལ་བ་དེ་རྒྱང་འཕེན་ནས་དེ་ནི་ཐལ་འགྱུར་བའི་བར་ལ་གྲུབ་མཐའ་ཀུན་ལ་ཡོད་རེད། ག་རེ་ཟེར་ན། ཡོད་རེད་ཟེར་འོང་དུས་མེད་པ་མ་ཡིན་པ་བསྟན་གཅིག་དང་། མེད་རེད་ཟེར་འོང་དུས་ཡོད་པ་མ་ཡིན་པ་བསྟན་དེ་ཚང་མ་ལ་ཡོད་རེད་བ། ད་དམིགས་བསལ་གྱིས་ག་རེ་ཆགས་འགྲོ་གི་རེད་ཟེར་ན་དེ། ཡོད་མ་རེད་ཟེར་ཡ་དེ་གི་ནི་ཡང་ག་ཟེར་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ཡ་དེ་གི་ཡོད་མ་རེད། མེད་པ་རེད་ཟེར་ཡ་ད་ག་རང་གི་ཐོག་ནས་གཅིག་གཞན་པ་གཅིག་ཡོད་ས་ལ་གྲོགས་བྱེད་ཡ་ཅིག་སླེབས་ཀྱི་ཡོད་རེད་བ། ཡོད་པ་བཀག་པ་ཙམ་དུ་མ་ཟད་ཡོད་ས་ལ་གྲོགས་བྱེད་ཡ་ཅིག་བྱས་ཙང་དེ་ཁོ་དབུ་མ་ཐལ་འགྱུར་བའི་ད་ཐུན་མོང་མ་ཡིན་པའི་དེ་ནི་ཁྱད་ཆོས་དང་། རེད་བ། ད་དེ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་གསར་གཏོད་རེད་ཟེར་ན་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལེགས་བཤད་ནི་མེད་དེ་ངེས་གཅིག་དང་། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་སངས་རྒྱས་བྱང་དང་ཟླ་བ་གྲགས་པའི་ལེགས་བཤད་ནི་མེད་དེ་ངེས་ཀྱི་རྗེ་རིན་པོ་ཆེ་གིས་གསར་པ་གསར་པ་ཅིག་བཟོ་བ་ཡིན་ན་དེ་ཡག་ཟེར་གི་མ་རེད་བ། ད་སངས་རྒྱས་ཀྱི་ལེགས་བཤད་ནང་ལ་ཡོད་བསྡད་པ། ཀླུ་སྒྲུབ་ཡབ་སྲས་དང་ཨ་ནི་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་གི་ལེགས་བཤད་ནང་ལ་ཡོད་བསྡད་པ་དེ། དེ་ནི་ཁོ་ཁ་ཇེ་གསལ་ལ་གཏོང་མཁན་དེ། དེ་ནི་རྗེ་བདག་ཉིད་ཆེན་པོའི་ལེགས་བཤད་ནང་མང་བ་ཐོན་གྱི་ཡོད་པ། མཁས་པ་སྔ་མ་དག་གི་ལེགས་བཤད་ནང་ལ་ཨ་ནི་དེ་ལྟར་དེ་འདྲའི་དེ་ག་ཟིག་གི་ཁོ་ག་རེ་ཟེར་དགོས་རེད། ཐོན་གྱི་མེད་པ། དེ་ང་ཚོ་ཏོག་ཙམ་རྗེ་རིན་པོ་ཆེའི་དགོངས་པ་བཀྲལ་ཚར་བའི་རྗེས་ལ་དེ་ནི་པའི་རྒྱ་གཞུང་དང་དེ་ཚོ་ལ་ཡང་མཇལ་བ་ཡིན་ན་དེ་ནི་ཏག་ཏག་ད་རྗེ་རིན་པོ་ཆེའི་གསུང་བྱ་རྒྱུ་དེ་འདི་འདྲ་རེད་ཤག་སོ་སོ་འདྲ་པོ་དེ་འདྲ་འདུག་བ། པའི་ཚིག་དེ་འདྲ་པོ་འདྲ་པོ་དེ་འདྲ་ཐོན་གྱི་འདུག་བ། རེད་བ། དེ་འདྲ་ཡིན་དུས་ཙ་ནས་ད་དེ་སྟོང་པའི་ག་རེ་ཟེར་དགོས་རེད། སྟོང་པའི་ག་རེ་ཟ། མེད་མཐའ་སེལ་བ། དེ་འདྲ་ཡིན་ཙང་ད་ང་ཚོ་བོད་ཀྱི་མཁས་པ་རྣམས་ཀྱི་ལེགས་བཤད་ནང་མ་འདྲ་བ་ཡོད་རེད། དཔེ་མཁས་པ་འགའ་ཞིག་གིས་ལྟ་བའི་དཔྱད་པ་རྫོགས་པ་དང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་གཉིས་པོ་དེ་དོན་དག་གཅིག་པ་རེད་ཟེར་མཁན། མཁས་པ་འགའ་ཞིག་གིས་སྟོང་ཉིད་ཀྱི་ལྟ་བ་དེ་དང་པོ་རྟོགས་ནས་ལྟ་བའི་དཔྱད་པ་གཞུག་གུ་རྫོགས་དགོས་རེད་བ། ལྟ་བའི་དཔྱད་པ་རྫོགས་པ་དང་སྟོང་ཉིད་ཀྱི་ལྟ་བ་རྟོགས་པ་གཉིས་ཀྱི་བར་མཚམས་ལ་སྔ་ཕྱི་གི་ཁྱད་པར་ཡོད་རེད་ཟེར་མཁན། དེ་འདྲའི་མི་འདྲ་བ་ཡོད་རེད། དཔེར་ན་ད་སྟོང་པ་རྟེན་འབྱུང་གི་སྟེང་དུ་དེ་འདྲའི་མི་འདྲ་བ་ཡོད་རེད། དེ་འདྲའི་མི་འདྲ་བ་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཁོ་ག་རེ་ཟེར་དགོས་རེད། མི་འདྲ་བ་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་ཁོ་རང་རང་གི་ལེགས་བཤད་ཀྱི་ནང་ལ་ཨ་ནི་ལྟ་བའི་དཔྱད་པ་རྫོགས་པ་དང་སྟོང་ཉིད་ཀྱི་ལྟ་བ་རྟོགས་པ་གཉིས་པོ་དེ་གོ་རིམ་སྔ་ཕྱི་ཡོད་མེད་དེ་ད་ག་ཟིག་གི་ཁ་གསལ་པོ་ཅིག་ཐོན་གྱི་ཡོད་མ་རེད། ད་ང་ཚོ་ད་ལྟ་ལོ་ཙཱ་རྣམ་གསུམ་ནས་གསུང་ཡ་དེ་རེད་བ། ལོ་ཙཱ་རྣམ་གསུམ་ནས་གསུང་ཡ་དེ་ག་ས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཆད་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལའང་ཟེར་དེ་རེད་བ། དེ་གོང་མ་ཚིག་གི་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་བ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཆད་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལའང་གསུངས་དུས་ཙ་ནས་དེ་ལྟ་བ་རྟོགས་པའི་ཚད་ལ་བཞག་དགོས་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་ཡང་དག་པའི་ལྟ་བ་རྟོགས་པའི་ཚད་དེ་བསྟན་དགོས་རེད། ལྟ་བའི་དཔྱད་པ་རྫོགས་པ་དང་། དེ་ནི་ཁོ་ག་རེ་ཟེར་དགོས་རེད། ལྟ་བ་རྟོགས་པ་གཉིས་ཀྱི་བར་མཚམས་ལ་དེ་ལ་དེ་ནི་ཁྱད་པར་གང་བཞག་རྒྱུ་ཡོད་མ་རེད། གཅིག་པ་རེད་གསུངས་ནས། ཡང་ལྟ་བའི་དཔྱད་པ་རྫོགས་པ་དང་ལྟ་བ་རྟོགས་པ་གཉིས་ཀྱི་བར་མཚམས་ལ་ཁྱད་པར་ཡོད་རེད་ཟེར་ནས་དེ་འདྲས་མི་འདྲ་བ་འདུག་བ། མཁས་པའི་ལེགས་བཤད་ནང་ལ་ད་ག་རེ་ཟེར་དགོས་རེད། ཡང་མི་འདྲ་བ་ཐོན་གྱི་ཡོད་རེད། བྱས་ཙང་མཁས་པ་མང་བས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་དང་ལྟ་བའི་དཔྱད་པ་རྫོགས་པ་གཉིས་པོ་དེ་སྔ་ཕྱི་གོ་རིམ་ཡོད་རེད་ཟེར་མཁན་དེ་མཁས་པ་མང་པོ་རེད་འདུག་བ། མཁས་པ་མང་པོ་རེད་ཤག་འོ་ད་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙ་ནས། ག་རེ་ཟེར་དགོས་རེད། དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙ་ནས་ག་རེ་ཟེར་དགོས་རེད། ད་གནད་འགག་གཅིག་ག་རེ་འདུག་ཟེར་ན་དེ་རེད། དེ་ནས་ད་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་རྟེན་འབྲེལ་སྟོང་པའི་སྟེང་དུ་སོང་བའི་ཚུལ་དེ། ཁོ་དཔེ་ཆ་ཁ་གསལ་པོ་དེ། དེ་ནས་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་གྱི་ར་བཞི་24ནང་ཡོད་རེད། རྩ་ཤེ་པའི་འགྲེལ་པ་ནང་ཡོད་རེད། མ་གཏོགས་ད་དགོངས་པ་རབ་གསལ་ནང་ལ་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་ཚད་དང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་ཚུལ་འདི་འདྲ་འདི་འདྲ་ཡིན་ཟེར་ཡ་འདྲ་བོ་དེ་འདྲས་དཔེ་ད་ག་ཟིག་ཁ་གསལ་པོ་ཅིག་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ཚོ་ནང་ལ་ཐོན་གི་མི་འདུག་བ། དེ་གཅིག་རེད་བ། ད་རྒྱལ་ཚབ་རིན་པོ་ཆེ་གི་ལེགས་བཤད་ནང་ལ་ག་པར་ཡོད་རེད་ཟེར་ན་དེ་ནང་ཡོད་རེད། ག་རེ་ཟ། དེ་ནང་ག་རེ་ཟ། ད་ནང་ང་ཚོ་ག་རེ་ཟེར་དགོས་རེད། དཀའ་གནད་འབྱེད་ཀྱི་ཟིན་བྲིས་ནང་། དཀའ་གནད་འབྱེད་ཀྱི་ཟིན་བྲིས་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་རེད། ད་ལེགས་བཤད་ད་ཁོ་གཉིས་དེ་དེ་རེད་ཤག་ད་རྗེ་རིན་པོ་ཆེ་གི་དེ་ནི་གསུང་ནང་ལ་ད་ཡོད་དེ་ཡ་དེ་འདི་རེད། གལ་ཏེ་ཟེར། རང་བཞིན་གྱིས་གྲུབ་པས་སྟོང་པའི་དོན་རྟེན་འབྱུང་གི་དེ་ཡིན་ནོ་ཞེས་མང་དུ་གསུངས་པའི་དེའི་དེ་གང་ཡིན་ཞེ་ན། རེད་བ། ཇི་ལྟར་ལྟོ་ལྡིར་བ་བུམ་པའི་སྟེང་དུ་འཇུག་པ་ལྟ་བུའི་དོན་ཡིན་ན་ནི། འབྲས་བུ་རྣམས་རྒྱུ་ལ་བརྟེན་ནས་འཇུག་པའི་རྟེན་འབྲེལ་ངེས་པའི་བློ་དེ་ཉིད་ཀྱིས་སྟོང་པའི་དོན་ཡང་ངེས་པར་འཇུག་པའི་མི་རིགས་ཟེར་བ། ལྟོ་ལྡིར་བ་བུམ་པའི་སྟེང་ཡིན་ན། ལྟོ་ལྡིར་བ་བུམ་པའི་སྟེང་ཡིན་ན་ག་རེ་ཟ། འབྲས་བུ་རྣམས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ངེས་པའི་བློ་དེ་ཉིད་ཀྱིས་སྟོང་པའི་དོན་ཡང་ནི་ངེས་པར་འཇུག་པའི་མི་རིགས། དེ་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་ཚུལ་དེ་རེད་མི་འདུག་ལྟོ་ལྡིར་བ་བུམ་པའི་སྟེང་དུ་བཞག་པ་ནང་བཞིན་དེ་འདྲ་རེད་མི་འདུག་འོ་ན། རྟེན་འབྲེལ་རྒྱས་པར་བྱེད་པའི་རྒྱས་བྱེད་ཀྱི་སྒྲ་ཡི་དོན། སྒྲ་ཡིས། ག་ས། སྒྲ་ཡི་དོན་ཉིད་སྟོང་པའི་སྟེང་དུ་འདོད་ན་ཡང་གནས་པ་དེ་ཉིད་དུ་འགྱུར། རྟེན་འབྲེལ་རྒྱས་པར་བྱེད་པའི་རྒྱས་བྱེད་ཀྱི་སྒྲ་དེ་གིས་སྟོང་པ་བསྐྱེད་དགོས་པ་དང་། སྟོན་པ་རྒྱས་པ་ཞེས་པའི་རྒྱས་བྱེད་ཀྱི་སྒྲ་དེ་གིས་བསྟན་བཅོས་རྒྱས་དགོས་པ་ལ་སྦྱར་བ་ཡིན་ན་ཡང་གནོད་བྱེད་གནོད་པ་ད་ག་རང་ཡོང་གི་རེད་ཟེར་བ། ཅི་ད་དེ་བསྟན་བཅོས་སྟོན་པའི་རྒྱན་དུ་སོང་བའི་ཚུལ་དེ་མ་རེད། གཉིས་རེད་སོང་ཨ། ཅི་སྟེ། རྟེན་འབྲེལ་དངོས་སུ་ངེས་པའི་ཆོས་ཀྱི་དོན་ལ་འདོད་ན་ཡང་། རྟེན་འབྲེལ་དངོས་སུ་རྟོགས་པའི་བློ་དེ་གིས་སྟོན་པ་ཆོས་ལ་རྟོགས་པ་དང་། སྟོན་པ་དངོས་སུ་རྟོགས་པའི་བློ་དེ་གིས་རྟེན་འབྲེལ་ཆོས་ལ་རྟོགས་པར་སྦྱར་ན་ཡང་འགྲིག་གི་མ་རེད། རྟེན་འབྲེལ་དངོས་སུ་ངེས་པའི་ཆོས་ཀྱི་དོན་ལ་འདོད་ན་ཡང་སྔར་ལྟར་མི་འཐད་པས། འདི་ཡི་དེ་གང་ཡིན་སྙམ་དུ། གང་ཡིན་སྙམ་ན། དེ་ལྟར་ན་མི་འདོད་དོ། གོང་མ་ནང་བཞིན་མ་རེད། འོ་ན་ཇི་ལྟར་འཇོག་ཅེ་ན། ད་རྗེ་རིན་པོ་ཆེ་ཁོ་རང་རྩ་ཤེ་འདི་གསུངས་རེད་བ། སྟོན་པའི་དེ་བསྟན་བཅོས་ཀྱི་སྟེང་དུ་འགྲོ་བ་འདི། ཨ་ལས་སྟོན་པའི་དེ་བསྟན་བཅོས་ཀྱི་སྟེང་དུ་འགྲོ་བ་འདི། རང་བཞིན་མེད་པ་ཚད་མས་ངེས་པའི་དབུ་མ་པ་ལ་ཡིན་གྱི་གཞན་ལ་ནི་མ་ཡིན་ནོ་ཟེར་ཏེ། ཚིག་དེ་ལ་བརྟེན་ནས་མཁས་པ་མང་པོས་ཀྱིས་སྟོན་པའི་དེ་བསྟན་བཅོས་ཀྱི་སྟེང་དུ་སོང་བ་ལ་རང་བཞིན་མེད་པ་ཚད་མས་ཁས་ཚང་ངེས་ཀྱི་དགོས་ཀྱི་རེད་ཟེར་དེ་གསུངས་བསྡད་ཀྱི་ཡོད་རེད། དེ་ཟེར་དུས་རང་བཞིན་མེད་པར་རྟོགས་པ་དང་སྟོན་པ་བསྟན་བཅོས་ཀྱི་སྟེང་དུ་སོང་བའི་བར་མཚམས་ལ་དེ་ལ་སྔ་ཕྱི་ག་རེ་དགོས་ཀྱི་འདུག་སྟོན་པའི་དེ་བསྟན་བཅོས་ཀྱི་སྟེང་དུ་འགྲོ་བ་ན། རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་དབུ་མ་པ་ལ་ཡིན་གྱི་གཞན་ལ་ནི་མ་ཡིན་ནོ། དེ་འདྲ་ཡི་དབུ་མ་པ་ལ་ཕྱི་ནང་གི་ད་འགྲོ་སྟངས་དེ་ཕྱི་ནང་གི་དངོས་པོ་རྣམས་རྒྱུ་ལ་རག་ལས་པའི་བསྟན་བཅོས་དངོས་སུ་ངེས་པ་ན་ཟེར་ད་རེད་བ། བློ་དེ་ཉིད་ཀྱི་མཐུ་ལ་བརྟེན་ནས། རང་བཞིན་གྱིས་ཡོད་པའི་སྟོང་པའི་དོན་དུ་ངེས་པར་འགྱུར། བློ་དེ་ཉིད་ཀྱི་སྟོབས་ཀྱིས། རེད་བ། རང་བཞིན་གྱིས་གྲུབ་པ་གཞན་ལ་ལྟོས་མེད་དུ་རྟོགས་ཤིང་། དེ་དང་རྟེན་འབྱུང་གཉིས་འགལ་བ། ག་རེ་ཟེར་དགོས་རེད། ཚད་མས་རྟོགས་པའི་ཕྱིར་ཟེར་ཏེ་རང་བཞིན་གྱིས་གྲུབ་པ་དང་རྟེན་འབྱུང་གཉིས། དེས་ན་རྟེན་འབྱུང་ཉིད་ཀྱིས་རང་བཞིན་གྱིས་གྲུབ་པ། རྟེན་འབྱུང་ཉིད་ཀྱིས་རང་བཞིན་གྱིས་ཡོད་པ་ཁེགས་པའི་སྟོང་ཉིད་ལ་ངེས་པ་རྙེད་པ་ནི། ནམ་མྱུ་གུ་ལ་སོགས་པ་རྒྱུ་རྐྱེན་ལ་ལྟོས་པ་མཐོང་བ་དང་ཐོས་པ་དང་དྲན་པའི་མོད་ལ། རྒྱུ་མཚན་དེ་ཉིད་ཀྱིས་རང་བཞིན་མེད་པ་ཡིན་པའི་ཚུལ་སེམས་ལ་གོམས་པར་བྱའོ། ད་དེ་རེད་དེ། དེ་གསུངས་རེད་ད། ད་ལྟ་རྗེ་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། དེ་ནས་ལྷག་མཐོང་ཆེན་མོ་ནས་གསུངས་ཡ་དེ། རྗེ་རིན་པོ་ཆེ་གིས་མ་རེད། རྩ་ཤེ་ཊཱིཀ་ཆེན་གྱི་རང་བཞིན་22ནས་གསུངས་ཡ་དེ་དེ་རེད། དེ་རེད་དོ། ད་དེ་འདྲ་ཡིན་དུས། ད་གིན་གསུངས་ཡ་གི། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་ལས་འབྱུང་བ་ཉིད། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ་གསུངས་ཡ་དེ་དེ་འདྲ་དེ། དེ་རེད་ཤག་ད་པཎ་ཆེན་བློ་བཟང་ཆོས་རྒྱན་དུ་གསུང་གིས་གསུངས་པ་ད་འདི་ཉིད་འདུག་འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་ཕན་ཚུན་འགལ་མེད་གྲོགས་སུ་ཤར་བའི། བསླུ་བྲིད་དགོས་འདོད་རྟོགས་པ་ཞིབ་འཇུག་ལ་ཟེར་ཡ་འདྲ་བོ། ད་འདིའི་ཚིག་དེ་ནང་བཞིན་བློར་གཅིག་ཟིན་ཐུབ་ན་ཡག་པོ་ཡོད་རེད། ད་གིན་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་གྱི། ད་ལྟ་ཚིག་དེ་དོན་དག་དེ་འདྲ་གསུངས་འདུག་དེ་སྐྱོང་ལྡན་བླ་མ་རྒྱ་མཚོ་སྤྲུལ་གྱི་དེ་ནས་ལྟད་མོ་སྤེལ་བ་གི་ནང་ལ། དེ་ཁྲི་རིག་འཛིན་རིན་པོ་ཆེ། ཁོང་གིས་གསུངས་ན་འདི་གསུངས་འདུག་མགོན་པོ་དཔལ་གྱི་མགུར་ནས་ནི། རྟེན་འབྱུང་སྟོང་པའི་དོན་དུ་གསུངས་གསུངས་པ་རེད། མགོན་པོ་ཟེར་དུས་རྗེ་རིན་པོ་ཆེ་གསུང་གི་ཡོད་རེད་བ། དེ་ཡང་མིག་ལྡན་ཡུལ་ཡིན་གྱི།